དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་རྩོམ་པ་པོ་ཨར་ཉི་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་གྲོང་ཁྱེར་གྱི་འཚོ་བ་ཞེས་པ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་བཞི་བ། ཡིན་ན་ཡང་། དམ་བཅའ་ཐམས་ཅད་འདུས་བྱས་ཡིན་པས་འཇིག་འགྲོ་ཟེར་བའི་དཔེ་བཞིན། ངའི་སེམས་ཁོང་གི་དམ་བཅའ་རི་རབ་འདྲ་བ་དེ་ཡང་ཉིན་བཅུ་ཕྲག་ལྷག་ལས་མ་འགོར་བར་རྨང་ནས་ཉིན་འགོར་བརྩམས། དམ་བཅའ་དེ་རྨང་ནས་གཏོར་བྱེད་ཀྱི་འགད་རྫས་ནི་ཆང་དང་མ་ཅང་གཉིས་རེད། སྤྲོ་སྐྱིད་རིང་ལུགས་ཀྱི་ལྟ་བ་འཛིན་མཁན་ལས་གྲོགས་དག་གིས་ངའི་ཁོར་ཡུག་ཏུ་ཆང་རག་འཐུང་ཙམ་གྱིས་ང་ལ་མཆི་མ་མིད་རྒྱུ་ཡོང་ལ། མ་ཅང་རྩེ་བའི་སྒྲ་ཐོས་པ་ཙམ་གྱིས་ངའི་ལག་པར་ཟ་འཕྲུག་ལངས་པར་གྱུར། ཁ་ལྕེ་ལན་འགར་འོང་བ་དང་ཟ་འཕྲུག་རེ་གཉིས་ལ་ཟེར་བ་ཙམ་གྱིས། ང་ནི་དེ་སྔོན་དང་འདྲ་བར་ཁོག་དབང་མེད་པའི་མི་ཞིག་ཏུ་འགྱུར་བར་མ་ཟད། དམ་བཅའ་ཡང་སྟོང་བའི་སྟག་ཤར་དཀྱུས་མ་ཞིག་ཏུ་འགྱུར་འགྲོ་བས། ཤཱཀྱ་ཚེ་རིང་སོགས་དང་ལྷན་འཛོམས་བྱུང་དུ་ཉེ་བའི་ངོ་ཚ་ཡང་འཇའ་ཚོན་གྱི་རི་མོ་ཇི་བཞིན་གར་སོང་ཆ་མེད་དུ་ཡལ། སློབ་གྲྭར་དགུན་གནང་གཏོང་ལ་ཉེ་བའི་ཉིན་ཞིག་གི་ཕྱི་དྲོའི་ལས་མཚམས་གྲོལ་མ་ཐག་ཤཱཀྱ་ཚེ་རིང་གི་ཐད་གཏོགས་འགོ་ཁྲིད་དུ་བརྩི་རུང་བའི་ངའི་ཨ་ཁུ་དེས། ང་ཚོའི་ལས་ཁུངས་ཀྱི་ཉེ་འགྲམ་ན་ཡོད་པའི་དམག་གི་སྨན་ཁང་དུ། སློབ་གྲོགས་ནད་པ་ཞིག་ལ་ལྟ་རུ་སོང་རྗེས་དྲང་མོར་ངེད་ཚང་ལ་སླེབས་བྱུང་། ང་ཚོས་མཉམ་དུ་ནུབ་ཚལ་འཐུང་བཞིན་པའི་སྒང་ལ། ཁོའི་ལག་འཁྱེར་ཁ་པར་གློ་བུར་གྲགས་བྱུང་། ཁ་པར་གཏོང་མཁན་དེ་སུ་ཞིག་ཡིན་པ་མི་ཤེས་ཀྱང་། ཤཱཀྱ་ཚེ་རིང་ལ་ཕྲག་དོག་བྱེད་མཁན་གྱི་གྲས་ཤིག་ཡིན་པ་ཨ་ཁུའི་ངག་ལས་གོ་ཐུབ། ཁོས་ཤཱཀྱ་ཚེ་རིང་ཕུལ་དུ་བྱུང་བའི་ན་གཞོན་དགེ་རྒན་ལ་བདམས་པ་དེ། དགེ་སློབ་ཀུན་ལ་འདེམས་ཤོག་འཕེན་དུ་བཅུག་ནས་བདམས་ཐོན་བྱུང་བ་ཡིན་པས་སུས་ཀྱང་སྒུལ་མི་ཆོག་གལ་སྲིད་ཁོ་ཚོ་ལ་བསམ་འཆར་ཡོད་ཚེ་ཡོན་ཀྲང་ལ་གཏུག་ཏུ་སོང་ཡང་ཆོག་ང་སྐྲག་དགོས་དོན་ཅི་ཡང་མེད། ངས་བལྟས་ན་ཁོ་ཚོའི་བསམ་སྦྱོར་དེ་ནི་ཐང་གི་རྡོ་བླངས་ནས་རིམ་གྱིས་གྲོ་ལྷུང་ཟེར་བའི་བརྡ་ལ་འགྱུར་ངེས་པ་འདྲ་བས། བསམ་བློ་ཞིབ་མོ་བཏང་ན་བཟང་། ད་དེ་ལྟར་བྱོས་ཟེར་བཞིན་ཁ་བརྡའི་མཚམས་བཞག་སོང་། ངས་ཁ་པར་ཚུར་གཏོང་མཁན་གྱི་མི་དེ་སུ་ཡིན་པ་འདྲི་རྩིས་ཀྱི་སྐད་ཆ་མིད་པའི་ནང་དུ་ཡོད་ན་ཡང་། ཨ་ཁུ་ནི་གང་ཞིག་གསང་བ་དང་གང་ཞིག་སྒྲོག་པའི་ཐད། རྩ་དོན་རྒྱུན་འཁྱོངས་བྱས་པ་ཧ་ཅང་གཟི་བའི་མི་ཞིག་ཡིན་པ་དྲན་པས། ཡོད་ཚད་ཁོག་ཏུ་མིད་ཅིང་དོན་དེ་མ་གོ་ཁུལ་བྱས་ནས་བསྡད་པ་ཡིན། ནུབ་ཚ་འཐུང་རྗེས། ཨ་ཁུས་རང་འགུལ་གྱིས་ང་ལ་ཤཱཀྱ་ཚེ་རིང་གི་སྐོར་གླེང་བྱུང་། དེང་སང་གསར་འགྱུར་ཁག་དང་ལས་ཁུངས་སོ་སོ་ན། ཤེས་ལྡན་མི་སྣའི་གལ་ཆེན་རང་བཞིན་སྐོར་གླེང་ཞིང་སྒྲོག་པ་དེ་ནི། དངོས་གནས་སྣང་ཆུང་བྱེད་མི་རུང་བ་ཞིག་རེད། ཤཱཀྱ་ཚེ་རིང་ང་ཚོས་བླངས་ཟིན་པས། ཁྱོད་ཚོའི་ལས་ཁུངས་ལ་མཚོན་ན་གྱོང་རག་ཡོད་པ་ཁོ་ཐག་ཡིན་ངེས། ད་སྔོན་ཏག་ཏག་ལ་ཁ་པར་ཉན་དུས་ཁོང་ཁྲོ་མ་ནོན་པར་ཡོད་པའི་ཨ་ཁུའི་གདོང་ལ་ད་ནི་འཛུམ་ཞིག་ལངས་ཤིང་། རྐང་བ་གཅིག་ཐོག་གཅིག་ལ་བཞག་ཅིང་བློ་བདེ་བག་ཕེབས་ངང་འབོ་ཁྲི་ལ་ཉན་ཏེ། དུ་བ་རྐང་ཞིག་ལ་མེ་སྒྲོན་གྱིས་དེ་ལྟར་བཤད་བྱུང་། ངས། གྱོང་གུད་ལོས་ཡོད། ངེད་རྩོམ་སྒྲིག་ཁང་གི་གཙོ་བདག་གཟི་ཐང་རེས་ཤཱཀྱ་ཚེ་རིང་ཁོའི་ལས་ཁུངས་གཞན་དུ་བཏང་བའི་ཆ་ལ་འགྱོད་ཚིག་རྒྱུན་མི་ཆད་པར་མ་ཟད། ཚོགས་འདུ་ཆེ་ཆུང་གང་གི་ཐོག་ནས་ཀྱང་ཤཱཀྱ་ཚེ་རིང་གི་མིང་ནས་བཟུང་སྟེ་ང་ཚོ་ལ་སློབ་གསོ་གཏོང་རྩིས་བྱས་འདུག་ཅེས་བཤད་པ་དང་འབྲེལ། ཡང་གོམ་གང་མདུན་སྤོས་ཀྱི་ཚུལ་དུ། ཤཱཀྱ་ཚེ་རིང་གིས་ད་ལྟ་ཡང་ད་དུང་དབྱིན་ཡིག་སྦྱོང་བཞིན་ཡོད་དམ་ཞེས་དྲིས་པ་ཡིན། ཨ་ཁུས། ལོས་ཡོད་ལོས་ཡོད། ཁོའི་སྦྱོང་ཚུལ་དེ་ནི་སློབ་མ་དག་ལས་ཀྱང་བརྒལ་འདུག་པས། རྒྱ་ཡིག་དགེ་རྒན་རྣམས་ཀྱིས་ཀྱང་དེ་ངོ་མཚར་དུ་འཛིན་བཞིན་ཡོད། ཅེས་སྨྲས་རྗེས། དུ་བ་ཁམ་གང་བསྣུབས་ཏེ་མུ་མཐུད་དུ། དེར་མ་ཟད་ཁོས་སློབ་ཁྲིད་བྱས་པ་ཡང་ཧ་ཅང་བཟང་བར་བརྟེན། འཛིན་གྲྭ་དག་ན་ཁོ་དགེ་རྒན་དུ་འོས་ཐོབ་ལ་འཕྲོག་རྩོད་རྒྱག་བཞིན་འདུག་དེ་བས། ཞེས་ཁ་ལྕེ་ཧྲལ་ཐག་ཆོད་ནས་ངག་ཁེགས་པ་ལྟར་གློ་བུར་མཚམས་བཞག་སྟེ་ཅ་ལ་ཧབ་གང་བྱས་སོང་། གོ་ཐོས་ལྟར་ན་ཁོས་ཟླ་སྔོན་མའི་ནང་སློབ་གྲྭ་རུ་ཆེད་དོན་འཆད་ཁྲིད་ལན་ཞིག་བྱས་སོང་ཟེར་བ་བདེན་པ་ཡིན་ནམ། བདེན་པ་ཡིན། དེ་ནི་ངས་རྩ་འཛུགས་བྱས་པ་ཡིན་ལ། ཆེད་དུ་རང་ཉིད་གནམ་ས་བར་སྣང་གང་དུ་ཡོད་པ་མི་ཤེས་པའི་དགེ་རྒན་འགའ་རེ་དམིགས་ནས་བསྒྲུབས་པ་ཡིན། ཆེད་དོན་འཆད་ཁྲིད་དེ་ལེགས་འགྲུབ་ཆེན་པོ་བྱུང་སོང་བས། སྤྱིར་ཡིན་ན། ཁོ་ཚོས་ཁས་ལེན་བྱས་ཆོག་མོད། བོད་མིའི་ཕྲག་དོག་འདི་གནམ་འོག་གི་མི་རིགས་གཞན་ལས་ཀྱང་ཐུ་བས་ལྡོག་ཐབས་ཤིག་མི་འདུག་དེ་ལྡོག་ག་ལ་ནུས། མ་ནུས་པའི་རྐྱེན་གྱིས་ད་གཟོད་མཁས་དབང་དགེ་ཆོས་ཀྱིས་ཀྱང་། ཕྲག་དོག་ཁྲག་གིས་མྱོས་པའི་ཨུ་ཚུགས་སྟག་འཇིགས་པའི་ང་རོ་སྒྲོག་པའི་ཚང་ཚིང་ན། གཅིག་པུར་ལུས་པའི་བདེན་པའི་བུ་ཆུང་ལ། ཤེས་རབ་ཅན་གྱི་སྙིང་རྗེས་ཡིད་དུ་དགོངས། ཞེས་པའི་གདུང་དབྱངས་སྒྲོག་པ་མ་ཡིན་ནམ། ཨ་ཁུས་ཕྱིར་ང་ལ། ད་ནི་དུས་རབས་མི་གཅིག་པས་སྤྱིར་ཡིན་ན་ལོ་རྒྱུས་ལ་སྤྱི་སྡོམ་བྱས་ཏེ་མ་འོངས་པར་རྒྱང་ལྟ་བྱས་ན་འགྲིག་མོད། གྲོང་ཁྱེར་གྱི་ཡོན་ཏན་པ་དག་གི་ཕྲག་དོག་ནི་རོང་འབྲོག་མང་ཚོགས་ལས་ཀྱང་སྡུག་ཞེས་ཟེར། གྲོང་ཁྱེར་གྱི་ཡོན་ཏན་པ་ཡོད་ཚད་ཤཱཀྱ་ཚེ་རིང་ཁྱེད་གཉིས་ལྟ་བུ་ཡིན་ཚེ་ལས་ཁུངས་སོ་སོ་ཅང་མ་འགོར་བར་ཁ་ཡར་ལ་འགྲོ་ངེས་མོད། ངས་དེ་ལྟར་བཤད། ཧེ། ང་ལྟ་བུ་ཁོའི་སྐེ་སྦྱར་ག་ལ་རུང་། ངེད་གཉིས་ཀྱི་བར་དུ་དོན་ངོ་མར་ཐག་ཚད་19ཡོད་འདུག་ལྷག་དོན་ཁོ་ནི་ལོ་ན་ཚོད་ཆུང་བས་ཕྱིས་སུ་དངོས་གནས་བུ་རེ་བ་ཅན་ལ་རེ་བཞག་ གོས་རི་མོ་ཅན་ལ་རྒྱང་བལྟས་ཀྱིས་བརྡ་རུ་འགྱུར་ངེས་རེད། ཨ་ཁུས་ངའི་ཚིག་མཚམས་བཅད་ནས་དེ་ལྟར་སྨྲས་རྗེས་ཡང་། གོ་ཐོས་ལྟར་ན། དེ་སྔོན་ཁྱོད་ཚོའི་རྩོམ་སྒྲིག་ཁང་ནང་དུ་ཡང་ཁོ་ལ་ཕྲག་དོག་བྱེད་མཁན་བྱུང་ཟེར་བ་བདེན་པ་ཡིན་ནམ་ཞེས་དྲིས་བྱུང་། ངས་བདེན་པའི་བརྡ་ལ་མགོ་བོ་གུག་གུག་བྱས་རྗེས། ཤཱཀྱ་ཚེ་རིང་ངེད་གཉིས་མཉམ་དུ་བྱས་པའི་རང་གི་གནས་ཚུལ་མ་ལུས་ཁོ་ལ་ཞིབ་རྒྱས་སུ་གླེང་བ་ཡིན། ཨ་ཁུ་རང་ཁྱིམ་དུ་ལོག་ཁར་ངའི་ཐལ་གོང་ལ་ལག་རྡེབ་བྱེད་བཞིན། ཁྱོད་ཀྱིས་ང་ལ་ལག་རོགས་མི་འདྲ་བ་ཞིག་མཚམས་སྦྱོར་བྱས་པའི་དགེ་བ་དེ་ངའི་སེམས་ཁོང་དུ་ནམ་ཡང་གསལ་ལེར་ཡོད། རེ་བ་ཞིག་ཡོད་པ་ནི་ཁྱོད་ཀྱིས་ཀྱང་ཤཱཀྱ་ཚེ་རིང་ལྟ་བུ་མིག་དཔེར་བཟུང་སྟེ་སློབ་སྦྱོང་དང་བྱ་བའི་ཐད་ཧུར་བརྩོན་བྱེད་དགོས་ཟེར། སྐད་ཆ་དེ་གོ་བས་ང་ལ་དེ་སྔོན་གྱི་ཇ་ཁང་དུ་ཡོད་པ་ལྟར་རྔུལ་རླུང་ཐོལ་ཐོལ་དུ་འཕྱུར་བྱུང་མོད། སྒོ་ཕྱེ་མ་ཐག་ཙག་སེ་རུ་ནི་འཚང་ཁ་ཤིག་གི་ནང་དུ་འཛུལ་བྱུང་བས། ཕྱིར་འཛུམ་ལ་ཉེ་བའི་རྔུལ་ཆུ་དག་གཞི་ནས་རང་མེད་དུ་ཟིན་པ་དང་འབྲེལ། ངག་ནས་ཡ་ཡ་ཟེར་བཞིན་ཨ་ཁུ་ལས་ཁུངས་ཀྱི་སྒོ་ཁའི་བར་སྐྱེལ་མ་བྱས། བཞི་བ། ཕྱི་ལོའི་61ནི་གཟའ་ཉི་མ་ཞིག་ལ་འཁེལ་འདུག་པས། བཟའ་ཟླ་མ་དང་ངེད་གཉིས་ཀྱིས་བུ་ཆུང་ཁྲིད་དེ་བྱིས་པའི་ལྕགས་གླིང་དུ་སོང་བ་ལ། དེ་གའི་འཛིན་བྱང་ཉོ་ས་རུ་ཏག་ཏག་གྲོགས་པོ་ཤཱཀྱ་ཚེ་རིང་ལ་འཕྲད་བྱུང་། སྐྲ་ལོ་ཇེ་ཐུང་དུ་སོང་ཡོད་པ་མ་གཏོགས་ཡོད་ཚད་སྔོན་ཆད་དང་འདྲ་ལ། རོགས་སུ་ད་དུང་ན་ཚོད་ཕལ་ཆེར་ཁོ་དང་མཉམ་པའི་ས་རུ་ངོ་མདོག་དཀར་བོ་ཅན་ཞིག་དང་། དེའི་བུ་ལོས་ཡིན་སྙམ་པའི་བྱིས་པ་ལོ་དྲུག་བདུན་ཅན་ཞིག་སྐྱེས་འདུག་ང་ཚོ་ངོ་འཕྲད་བྱུང་བའི་དུས་ནི་སྔ་དྲོའི་ཆུ་ཚོད་10བར་སླེབས་ལ་ཉེ་བ་ཙམ་ཞིག་ཡིན་ན་ཡང་། གླིང་གའི་ནང་གི་མི་ཚོགས་ཧ་ཅང་ཆེ་བས་ཟིང་ཆ་དོད་པོར་འདུག་ང་ཚོར་འདུག་ས་བཟང་བོ་ཞིག་ཐོབ་ཆེད་མ་གྲོས་གཅིག་མཐུན་གྱིས་ཐད་ཀར་མཚོ་རྫིང་གི་ཉེ་འགྲམ་དུ་ཁ་ཟས་ཟ་ས་ཞིག་ཡོད་པར་བསྙེགས་ནས་སོང་། འགྲོ་ཞོར་དུ་ཤཱཀྱ་ཚེ་རིང་ལ་ཉེ་སྔོན་གར་སོང་ཅི་བྱས་ཀྱི་གནས་ཚུལ་དྲིས་པ་ལ། ཁོས་ངོ་ལ་འཛུམ་ཞིག་བླངས་ཤིང་། བྲང་ཁུག་ལ་རེག་ཙམ་བྱས་རྗེས། གཟའ་འཁོར་སྔོན་མའི་ནང་བདག་གིས་ལྗོངས་རྒྱུ་བ་སྐོར་ཞིག་ཡུལ་སྐོར་སྣེ་ཤན་བྱས་ཏེ། ཞིང་གི་དགོན་ཆེན་བཞི་བོར་སོང་བས་སྒོར་མོ་1000ལྷག་གི་ཡོང་སྒོ་འདུག་པར་བརྟེན། དེ་རིང་གི་སྦྱིན་བདག་ང་བྱེད། ཅེས་སྨྲས་རྗེས། ཡང་ཁ་སྣོན་གྱི་ཚུལ་དུ། བྱིས་པ་གཉིས་ཀས་ཅི་ཞིག་རྩེ་འདོད་ན་དེ་རྩེ་རུ་འཇུག་དགོས་ཟེར་བས། ང་ཚོས་ཀྱང་དེ་ལྟར་ཁས་ལེན་བྱས་པ་ཡིན། ཉིན་དེར་ང་ཚོས་གཟས་ནས་མཚོ་རྫིང་འགྲམ་གྱི་སྡོད་གནས་ཤིག་བདམས་ལ། དེ་རུ་མཁའ་ལ་སྙེག་པའི་སྡོང་རྒན་ཀ་བའི་སྦོམ་ཕྲ་ཅན་སྐོར་ཞིག་ཐར་ཐོར་དུ་འདུག་པར་མ་ཟད། ཅོག་ཙེའི་མཐའ་སྐོར་དུ་རྩྭ་སྔོན་ཡང་ལྗིད་ཏིག་གེར་སྐྱེས་འདུག་པས། རང་བྱུང་སྐྱེ་དངོས་ཀྱི་དྲི་མ་སྟུག་པོ་ཞིག་སྣ་ལམ་ལ་བར་མེད་དུ་འཐུལ་ནས་ཡོང་། ལྷག་དོན་དེ་རུ་མཚོ་རྫིང་གི་ངོས་སུ་རྒྱུ་བའི་གྲུ་ཆུང་མང་ཤོས་ཤིག་མཐོང་ལམ་དུ་མངོན་པ་ལས་གཞན། སྐབས་དང་སྐབས་སུ་དལ་བུར་རྒྱུ་བའི་བསིལ་རླུང་ཡང་མོ་ལུས་ལ་རེག་ཚེ་སྔར་མེད་ཀྱི་བདེ་བ་ཞིག་མངོན་སུམ་དུ་སྐྱེ་བར་བྱེད། ང་ཚོས་ཚོད་མ་སྣ་ཁ་10ལྷག་ཅིག་བདམས་རྗེས་ཇ་འཐུང་ཞིང་། སྐབས་ཀྱི་འབྲུ་གུ་ཟ་བཞིན་སྡོད་པ་ལ། ཁོའི་གྲོགས་པོ་དེ་བུ་ཆུང་གི་སྤྱོད་ཁང་དུ་འགྲོ་དགོས་ཟེར་བས་ཕ་བུ་གཉིས་ཀ་སྤྱོད་ཁང་འཚོལ་དུ་བུད་སོང་། ཁོ་གཉིས་སོང་ཤུལ་དུ་ཤཱཀྱ་ཚེ་རིང་གིས་ང་ལ་མཚམས་སྦྱོར་གྱི་ཚུལ་དུ། ས་རུ་འདི་ནི་ངའི་ཕ་ཡུལ་གྱི་ཁྱིམ་མཚེས་ཚང་གི་ཡིན་ལ། ངའི་ཆུང་དུས་ཀྱི་རྩེད་རོགས་འདང་ཆེན་ཞིག་ཀྱང་ཡིན། ཁོ་ཚང་ལ་མི་མང་བས། ངེད་ཚང་གི་སོན་ཕར་འདེབས་དང་སྟོན་ཚུར་སྡུད་ཀྱི་ལས་ཀ་སྐོར་ཞིག་ཁོས་དང་ལ་བླངས་འདུག་པས། ད་ལྟ་ཡང་ད་རུང་ཁྱིམ་ཚང་གཅིག་དང་འདྲ་བར་བྱས་ནས་བསྡད་ཡོད་ཅེས་བཤད་བྱུང་། ཕྱིས་སུ་ང་ཚོས་ཕ་ཡུལ་གྱི་གནས་བབ་ནས་རང་འཁྲིའི་ལས་ཀ། ད་དུང་རྒྱལ་ཁབ་ཕྱི་ནང་གི་གནས་ཚུལ་སྣ་ཚོགས་གླེང་བཞིན་གྲོས་རྒྱ་འགི་གང་བ་ཞིག་འཐུངས་རྗེས། ཁོས་གཞི་ནས་བྲང་ཁུག་ལས་སྒོར་52བླངས་ཏེ་ངའི་བཟའ་ཟླ་མ་དང་ཁོའི་གྲོགས་པོར་བསྟན་ནས། འདི་བྱིས་པ་གཉིས་ཀྱི་དེ་རིང་གི་རྩེད་རིན་ཡིན་ཟེར་ནས་བྱིན་སོང་བས། ཁོ་གཉིས་ཀར་ཡང་འཚེར་སྣང་ཅི་ཡང་མེད་པར་བླངས་པར་མ་ཟད། བྱིས་པ་གཉིས་ཀ་ཁྲིད་དེ་རྩེད་མོ་སྣ་ཚོགས་རྩེ་རུ་ཆས་སོང་། ཤཱཀྱ་ཚེ་རིང་ངེད་གཉིས་དེ་སྔོན་རྩོམ་སྒྲིག་ཁང་དུ་འདྲིས་ལོབས་སུ་སོང་དྲགས་པས། གནས་གང་ཞིག་ཏུ་མཉམ་འཛོམས་བྱུང་སྟེ་ཁ་བརྡ་བྱེད་སྐབས། ཕན་ཚུན་གྱི་གསང་བའི་སྐོར་ཡང་སྦ་གསང་མེད་པར་དྲིས་ཆོག་ཉིན་དེར་ངས་ཡང་བསྐྱར་ཁོ་དང་བདེ་ཆེན་གཡང་འཛོམས་གཉིས་ཀྱི་གསང་བའི་སྐོར་དེ་གླེང་བ་ལ། ཁོའི་ངོ་ལ་གཟབ་ནན་གྱི་ཉམས་ཤིག་ཤར་ཏེ། མོ་ད་ལྟ་རྔ་བ་ཁུལ་དུ་ལས་བགོས་བྱས་འདུག་ལ། དགའ་རོགས་ཤིག་ཀྱང་བཙལ་ཡོད་ཟེར་བས། ངའི་སེམས་ཁོང་ནས་མོ་ལ་རྟེན་འབྲེལ་ཞུ་བཞིན་ཡོད་ཅེས་བཤད་རྗེས། ཡང་ཅི་ཞིག་བརྗེད་པ་ལྟར་མོས་ད་དུང་བདག་གིས་ཁྱིམ་གཞིས་བཅས་ཡོད་མེད་དྲིས་འདུག་སྟེ། འདི་དག་ཚང་མ་མོས་བསྐུར་བའི་འཕྲིན་ཡིག་ལས་ཤེས་པ་ཡིན་ཟེར། ངས། སྦྱོང་བརྩོན་དང་རང་འཁྲིའི་ལས་ཀ་གཉིས་གཙོ་ལ། ཁྱིམ་གཞིས་བཅའ་བའི་ཐད་ལ་ཡང་སྣང་ཆུང་བྱེད་མི་རུང་བས། སྔ་མོ་ནས་གཉེན་སྟོན་གྱི་འཆར་གཞི་ཞིག་ཡོད་ན་བཟང་ཞེས་བཤད། ཁོས། བར་སྐབས་འདིར་ང་ནི་གཉེན་སྟོན་གྱི་མགོ་ན་བར་བྱས་འདུག་པས་སྦྱོང་རྩོམ་གྱི་འབྲས་བུ་ཡང་སྔོན་ཆད་དང་འདྲ་བར་མངོན་གསལ་དོད་པོ་ཞིག་མི་འདུག་ཅེས་སྨྲ་བཞིན་ཤུགས་རིང་ནར་ནར་བ་ཞིག་བྱུང་རྗེས། དལ་དལ་ལྷོད་ལྷོད་ངང་། དེ་སྔོན་ལོ་སར་སྐབས་སུ་ཁྱིམ་མི་དག་གིས་ང་ལ་ ཕ་ཡུལ་ནས་མནའ་མ་ཞིག་ལེན་རྩིས་བྱས་བྱུང་། ཁོ་ཚོས་བཤད་པ་ལྟར་ན་བུ་མོ་དེ་ལག་ལས་ཀ་དང་ཡག་མོ་སྒོ་གང་ཐད་ནས་ལུང་ཁོག་དེར་མིང་ཡོད་པ་ཞིག་ཡིན་འདུག་ཅིང་། ངས་གཏན་ནས་ཁས་མ་བླངས་པས་ཁོ་ཚོ་ཡང་ཨུ་ཐུག་སྟེ་ཅུང་གཞུག་ལ་བསྐྱུར་ཡོད། ད་རེས་ངའི་གྲོགས་པོ་ཡོང་ཁར་ཡང་ཨ་མས་མིག་ཆུ་འབོ་བཞིན་ལན་ཞིག་ཁྱེར་ཤོག་ཅེས་སྐད་བཏང་འདུག་པས། ངས་ཇི་ལྟར་བྱས་ན་བཟང་ངམ། ཞེས་གཟབ་ནན་གྱི་སྒོ་ནས་ང་ལ་བློ་འདྲི་བྱས་བྱུང་། ངས། དེ་ནི་ཞིང་བ་དག་གི་འདང་རྒྱག་ཕྱོགས་ཡིན་པས་གཏན་ནས་ཁས་ལེན་མི་རུང་། ཁྱོད་ལ་མཚོན་ན་གནས་སྐབས་ཙམ་གྱི་དཀའ་ཁག་ཡིན་པས་ཕར་འདེད་ཐབས་བྱེད་དགོས། ངའི་བསམ་འཆར་ཡིན་ན་ཕ་ཡུལ་གཅིག་པའི་ལས་བྱེད་མོ་ཞིག་བཙལ་ན་བཟང་ཞེས་བཤད་པ་ལ། ཁོས་མགོ་བོ་ནང་ལ་ལྡེམ་ཙམ་བྱས་རྗེས། ངས་ཀྱང་དེ་ལྟར་བྱེད་འདོད་ཡོད། ཡིན་ན་ཡང་ཨ་མ་སོགས་མ་འཐད་ཚེ་ཇི་ལྟར་བྱེད་དམ་ཟེར། རང་གི་ལས་དབང་ནི་རང་ཉིད་ཀྱིས་ཁ་ལོ་བསྒྱུར་དགོས་པས། གནས་ལུགས་ཞིབ་ཏུ་བཤད་ཚེ་ཨ་མའི་སེམས་སྙན་འགྲོ་བ་ཁོ་ཐག་ཡིན། འཇིག་རྟེན་གྱི་ཕ་མ་སུ་ཡིན་རུང་བུ་ཕྲུག་གི་མདུན་ལམ་ལ་འདང་རྒྱག་ངེས། དེ་འདྲ་ཡིན་ཚེ་ཧ་ཅང་ལེགས་མོད། འཇིག་རྟེན་གྱི་བྱ་བ་ཡོད་ཚད་ནི་བསམ་སར་མི་འགྲོ་ཟག་སར་འགྲོ་བས་ང་ལ་མཚོན་ན་ད་རུང་ཡིད་འདང་ཞིག་མི་འདུག་ཡིད་འདང་ལོས་ཡོད། ཐོག་མར་ང་ཁྱོད་ལ་ཡིད་ཆེས་ཡོད། ཁྱོད་ནི་ང་འགྲོགས་མྱོང་བའི་བུད་མེད་དག་ལས་ཆེས་སྤོབས་པ་ཆེན་པོ་དང་ལྡན་ཞིང་། ཡིད་ཆེས་འགྱུར་བ་མེད་པའི་མི་གཅིག་པུ་ཡིན། ངས་དེ་ལྟར་ཁོ་ལ་སྙིང་ཕུར་བརྡབས་པ་ལ། ཁོས་ད་བར་ལག་པ་ཚུར་བསྲིངས་ཏེ་ངའི་ལག་པར་དམ་པོར་བསྡམས་བྱུང་བས། ངོས་ནས་དུས་ཡུན་རིང་བོ་མི་འགོར་བར་རང་ཉིད་ཀྱི་གཉེན་དོན་རང་གིས་ཁ་ལོ་བསྒྱུར་ངེས་པའི་ཚོར་བ་ཟབ་མོ་ཞིག་སྦྱིན་ནའང་། དེའི་རྗེས་སུ་ཤཱཀྱ་ཚེ་རིང་ལ་ཟླ་འགར་མ་ཐུག་པ་དང་། དེའི་རྗེས་ཤིག་ནས་འཕྲད་ས་ནི་སྐུ་འབུམ་ལ་འགྲོ་སའི་རླངས་འཁོར་ས་ཚིགས་ཡིན། དེ་ནི་དགུ་བའི་ལྷ་མཇལ་གྱི་ཉིན་མོ་སྟེ། ཉིན་དེ་ནི་སྟོན་པ་ཐུགས་རྗེ་ཅན་སྐབས་གསུམ་ལྷ་ལས་བབས་པའི་ཉིན་མོ་ཡིན་པར་བརྟེན། དགེ་ལྡན་བསྟན་པའི་དགོན་ཆེན་དྲུག་གི་ནང་ཚན་དུ་གཏོགས་པའི་སྐུ་འབུམ་བྱམས་པ་གླིང་དུ་མཆོད་མཇལ་གྱི་ཆོ་ག་རྒྱ་ཆེན་པོ་ཞིག་ལག་ལེན་བྱེད་བཞིན་ཡོད་པས། དུས་ཆད་བཏབ་པ་ལྟར་ངེད་གཉིས་སྐུ་འབུམ་དུ་ཆས་པ་ཡིན། དེ་གར་མི་ཚོགས་ཤིན་ཏུ་མང་ལ། མཆོད་མཇལ་དུ་ཡོང་མཁན་ཕལ་ཆེ་བ་རྒྱང་རིང་ནས་ཡོང་བའི་བོད་དང་སོག་པོ་ལས་གཞན། ཉེ་འཁོར་གྱི་ཚོ་བ་སོ་སོ་ནས་ཡོང་བའི་བོད་རྒྱ་ཧོར་གསུམ་གྱི་དད་ལྡན་པ་དག་རེད། ངེད་གཉིས་ཀྱང་མཇལ་བ་དག་གི་གྲས་སུ་ཞུགས་ནས་ནང་རྟེན་རེ་རེ་མཇལ་ནས་མཐར་བུད་པ་ན། ཕལ་ཆེར་བྲེལ་རྒྱ་ཟུར་འདུག་ཐད་ཀར་ཟ་ཁང་ཞིག་ལ་སོང་སྟེ་ཟ་མ་ཟོས་རྗེས། དུས་ཚོད་1་ཙམ་ལ་ཇ་འཐུང་བཞིན་ཁ་བརྡ་བྱས་ནས་བསྡད། སྐུ་འབུམ་ནས་ཕྱིར་ཡོང་བའི་རླངས་འཁོར་ལ་བསྡད་དུས་ཕྱི་དྲོའི་དུས་ཚོད་3་ལ་ཡོལ་འདུག་ལ། རླངས་འཁོར་དུ་ཁ་མལ་བླངས་ཟིན་པའི་འདུག་སྟེགས་ཤིན་ཏུ་ཉུང་བས། སྔུན་གྱི་འདུག་སྟེགས་གཉིས་བསལ་ནས་བསྡད་པ་ཡིན། ལམ་བར་དུ་ཐོག་མར་ཞིང་གྲོང་གི་ལས་ཡིན་སྙམ་པའི་གསར་ཉམས་ངན་ཞིག་རླངས་འཁོར་དུ་བུད་བྱུང་ལ། དེ་ནས་སྤྱི་ལེ་3་ཙམ་ལ་སོང་འཕྲལ་ལྭ་བ་གྲ་དག་གྱོན་པའི་གསར་བུ་གཉིས་བུད་བྱུང་། རླངས་འཁོར་གྱིས་ནག་གྲང་ངེར་རྒྱང་རིང་དུ་འཐེན་པའི་སྣུམ་སྙིགས་བཏང་བའི་གཞུང་ལམ་དེ་དེད་ནས་བྱ་འཕུར་བ་ལྟར་མདུན་ནས་མདུན་དུ་སྐྱོད་བཞིན་པའི་སྒང་ལ། ཕལ་ཆེར་འུར་སྐད་དང་མཉམ་པའི་སྒྲ་ཞིག་གིས་དེར་ཡོད་ཀྱི་མི་རྣམས་ཡེ་རེ་བཏང་སོང་། ང་ཚོ་ཕྱིར་འཁོར་བའི་སྐད་ཅིག་མ་དེར། ལྦུ་བ་དཀར་པོ་ཞིག་གྱེན་ལ་འཕྱུར་ཏེ། གསར་བུ་གྲ་དག་དེ་གཉིས་ཀྱི་གཅིག་གི་སྟེང་དུ་འཕོ་སོང་ལ། འཕོ་མཁན་ནི་གོང་ནས་རླངས་འཁོར་དུ་བུད་པའི་གསར་བུ་ཉམ་ཐག་དེ་རེད། གསར་བུ་སྔོན་མ་དེ་གདོང་ངར་མྱུར་དུ་ཡར་ལངས་ནས་གཞུག་གི་ལྦུ་བ་འབོད་མཁན་དེར་འགྲམ་ལྕག་ཚ་ཐག་ཆོད་པ་ཞིག་གཞུས་རྗེས། ཚིག་གང་བཙོག་མང་བོའི་སྒོ་ནས་སྡིགས་མོ་བྱས་བྱུང་། བར་དེར་གསར་བུ་གྲ་དག་གཞན་པ་དེས་བར་འགོག་ཁུལ་གྱིས་ཚིག་འགའ་བཤད་འཕྲལ། ཧ་ཅང་ཡ་མཚན་པའི་ཉམས་ཤིག་སྟོན་ཅིང་ཁ་ནས་ཨ་ཙི། འདི་ལ་དགའ་རྟགས་ཐོབ་འདུག་སྒོར་ཁྲི་1་གི་དགའ་རྟགས་ཐོབ་འདུག་ཅེས་གསང་མཐོར་བསྒྲགས་པས། རླངས་འཁོར་ནང་གི་མི་སྐོར་ཞིག་དེ་ལ་ཡ་མཚན་སྐྱེས་ཏེ་མིག་རིག་རིག་གིས་ཁོ་ཚོར་བལྟས་བྱུང་། བར་དེར་ད་ཅི་འགྲམ་ལྕག་གཞུ་མཁན་དེ་ཡང་ཇེ་གཉོམ་ལ་སོང་སྟེ་ཞུ་བ་བྱེད་པའི་ཚུལ་གྱིས། ཁྱེད་ཀྱི་འདི་བཙོང་རྒྱུ་ཡིན། ཡིན་ན་ངས་སྒོར་5000་སྟེར་ཐུབ་ཅེས་བཤད་པ་ན། གསར་བུ་ཉམས་ངན་དེས་ཅི་ཡིན་འདི་ཡིན་མི་ཤེས་པའི་ཉམས་ཤིག་སྟོན་ཏེ། བཙོང་རྒྱུ་མིན། འདི་གང་ནས་ལེན་དགོས་པ་རེད་ཅེས་དྲིས་བྱུང་བ་ལ། གསར་བུ་གྲ་དག་གཞན་པ་དེས་དེ་ཟི་ལིང་གི་དངུལ་ཁང་གང་རུང་ནས་བླངས་ཆོག་ཁྱོད་སྐྲག་ཚེ་ངའི་གྲོགས་པོ་འདིར་བཙོང་ན་མི་ཆོག་གམ་ཟེར། དེས། ཁོས་ང་ལ་འགྲམ་ལྕག་གཞུས་པ་མིན་ནམ། ངས་ཁོ་ལ་བཙོང་དགོས་སམ། གང་ན་དེ་འདྲའི་སྐྱིད་པོ་ཞིག་ཡོད། ཉོ་མཁན་གཞན་པ་ཡིན་ན་གོང་དམའ་མོ་བྱས་ནས་བཙོང་ཆོག་ཅེས་བཤད་བྱུང་། ཉེ་འགྲམ་དུ་འབྲོག་པ་གསར་བུ་ཞིག་ཡོད་པ་ཚུར་དེ་ཧེབ་ལངས་ཏེ། གསར་བུ་ཉམས་ངན་དེ་ལ། སྒོར་2000་བྱིན་ཚེ་བཙོང་རྒྱུ་ཡིན་ཅེས་དྲིས་བྱུང་བར། དེས། གཉིས་ན་མི་བཙོང་། གསུམ་སྟེར་ན་བཙོང་ངེས་ཞེས་ཚོང་གཏམ་བྱུང་ཞེས། འབྲོག་པ་གསར་བུ་དེས་ཆོག་གི་ཞེས་སྨྲས་མ་ཐག་ཤཱཀྱ་ཚེ་རིང་ནི་རྒྱ་སྟག་ངར་མ་བཞིན་དུ་ཡར་ལངས་ཏེ། ཨ། འབྲོག་ཕྲུག་གླེན་རྒན། འདི་དག་གིས་ཁྱོད་ཀྱི་མགོ་གཡོག་གི་ཡོད་པ་རེད། ཁོ་ཚོ་སྐོར་གཅིག་རེད་ཅེས་སྨྲས་མ་ཐག་ས་རུ་འགྲམ་ལྕག་གཞུ་མཁན་དེས་ཤཱཀྱ་ཚེ་རིང་གི་སྟེང་དུ་ཁྱི་ངན་གྱིས་མཆེ་གཙིགས་གདན་འདྲེན་བྱས་པ་བཞིན་ངར་ངར་རྫིག་རྫིག་བྱས་བྱུང་བས། ཁོ་གཉིས་ཀྱིས་རླངས་འཁོར་གྱི་བར་གསེང་དོག་པོ་དེ་རུ་རྒྱག་རེས་བྱས་བྱུང་།